སྤུ་གུ་ཚོ། དེ་རིང་ངས་ཁྱེད་རང་ཚོ་མཛུབ་གུ་ལྔའི་སྒྲུང་ཅིག་བཤད་ཡིན་ད། ཉི་མ་གཅིག་ཨ་ཕ་མཐེ་བོང་གིས་བློ་བཟང་ཅིག་བརྒྱབ་རྗེས་དེ་འདྲས་ལབ་རེད། ཁོང་ཚོ། ངས་དེ་རིང་ཁྱེད་རང་ཚོ་སྐད་ཆ་ཅིག་བྱེད་ཡ་ཡོད། ངས་བལྟས་པ་ཡིན་ན་ང་ཚོའི་དཀྱིལ་ལ་ཡ་ག་འདྲས་བྱས་པ་ཡིན་ནའི་མགོ་སྐྱོང་བཙོག་སྐྱོང་ཅིག་བྱེད་མཁན་ཅིག་ཡིན་གཅིག་དགོས་ཀྱི། བྱས་ཙང་འགོ་པ་དེ་ངས་བྱས་པ་ཡིན་ན་འཚམ་ཤོས་རེད་བསམ་གི། ག་རེ་ཡིན་ཟེར་བ་ཡིན་ན། མི་ཚང་མས་ལས་ཀ་ཡག་པོ་ག་འདྲས་བྱས་པ་ཡིན་ནའི་ལས་ངས་ད་ག་ང་རྐྱང་ཡོང་གི་རེད། དེའི་ཐོག་ནས་ང་ཕུལ་བྱུང་ཞིག་ཡིན་པ་དེ་མཚོན་ཐུབ་ཀྱི་རེད་ཟེར་ལབ་རེད། སྐད་ཆ་དེ་ཡང་སྐྱིད་འཛོམས་མོས་པ་རང་མ་བྱུང་བ་བྱས་བྱས། ཨོ་ཙི་ཅོ་མཐེ་བོང་། དེ་འདྲས་བཤད་པ་ཡིན་ན། ང་ཚོའི་དཀྱིལ་ནས་གཟུགས་སྟོབས་ཆེ་ཤོས་དེ་གང་རེད། ངའི་ཁང་པའི་ནང་གི་ཀ་བ་ནང་ཐང་གི་འགན་དེ་འཁྱེར་ཐུབ་ཡོད་རེད། བྱས་ཙང་དེའི་ཐོག་ནས་ང་གཙོ་བོ་ཡིན་པ་དེ་མཚོན་གྱི་མི་འདུག་གས་ཨ་ཟེར་ལབ་རེད། དེ་ནས་གོང་མཛུབ་ཚུར་ཡོང་རྗེས། ད་ཁྱེད་རང་གཉིས་རྩོད་པ་མ་རྒྱབ་ད། ལྟོས་ད། མི་ཟེར་ཡ་དེ་ཟ་ཡག་གཙོ་བོ་མ་རེད་པས། གལ་སྲིད་ཟ་ཡག་མེད་པ་ཡིན་ན་མི་ཚར་བ་རེད། མི་གིས་ང་བེད་སྤྱོད་བྱས་རྗེས་སྐྱུར་མ་བཏང་གི་ཡོད་རེད། བྱས་ཙང་དེའི་ཐོག་ནས་ང་གལ་ཆེན་པོ་ཞིག་ཡིན་པ་དེ་མཚོན་ཐུབ་ཀྱི་རེད། བྱས་ཙང་འགོ་པ་དེ་ངས་བྱས་པ་ཡིན་ན་འཚམ་ཤོས་རེད་བསམ་གི་ཟེར་རེད། སྐབས་དེ་དུས། སྲིན་མཛུབ་ཀྱིས་ལྡེམ་ལྡེམ་ཁྱུག་ཁྱུག་བྱས་བྱས་ཚུར་ཡོང་རྗེས། ད་ཁྱེད་རང་ཚོ་རྩོད་པ་མ་རྒྱབ་ད་ཨང་གོ། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། མི་གིས་གསེར་དངུལ་ད་ག་ནང་བཞིན་གྱི་རྡོ་རྗེ་ཕ་ལམ་གྱི་རྒྱན་ཆ་རྩ་ཆེན་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་ངས་ད་ག་ང་གཡོག་འདུག་ཨ། དེའི་སྒང་ལ་ཡང་ལྷ་བླ་མ་མཆོད་པ་ཕུལ་བ་ཡིན་ནའི་ང་བེད་སྤྱོད་བྱེད་ཀྱི་རེད། དེའི་ཐོག་ནས་ང་གང་ཅིའི་ཐད་ལ་ཡང་ཡག་པོ་ཡོད་པ་དེ་མཚོན་ཐུབ་པ་རེད། བྱས་ཙང་འགོ་པ་དེ་ངས་བྱས་པ་ཡིན་ན་འཚམ་ཤོས་རེད་ཟེར་ལབ་རེད། དེ་འདྲས་བྱས་རྗེས་ཁོང་ཚོ་ཕར་ཚུར་ང་ཡིན་ཁོ་ཡིན་ཟེར་བྱས་རྩོད་པ་བརྒྱབ་བྱས་བསྡད་དུས། མཛུབ་ཆུང་དེ་ནས་ཚུར་ཡོང་རྗེས། ཅོ་ཅོ་ཨ་ཅག་ད་ཁྱེད་རང་ཚོ་རྩོད་པ་མ་རྒྱབ་ད་ཨང་གོ་ཟེར་ལབ་དུས། ཁོང་ཚོ་ཚང་མས་མཉམ་དུ་མཛུབ་ཆུང་དེ་ཡ། ཁ་བཙུམ་ཨ། རང་ལ་ལྟོས་དང་། རང་ལ་ཡང་ལྟ་སོ་དེ་ཚོ་ག་རེ་འདུག་རང་འགོ་པ་བྱེད་ཡག་བསམ་བློ་ཞིག་ད་མ་བཏང་ཨ་ཟེར་ལབ་རེད། མཛུབ་ཆུང་དེ། ངས་ཟེར་ན་དེ་འདྲས་ཟེར་གི་མེད་ཅོ་ཅོ་ཨ་ཅག་ཚོ། ངས་ཟེར་ན་ང་ཚོ་ད་ལྟ་བར་དུ་ཕར་རོགས་ཚུར་རོགས་བྱས་རྗེས་ལས་ཀ་མང་པོ་བྱས་བྱས་ཡོང་བ་རེད། དེ་གཙོ་བོ་དེ་ང་ཚོ་ཚང་མ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་ཙང་བྱས་པ་རེད། གལ་སྲིད་ང་ཚོའི་དཀྱིལ་ནས་ཅིག་ཆ་མ་ཚང་བ་ཡིན་ནའི་ལས་ཡག་པོ་ཡོད་མ་རེད་ལ། ལས་ཀ་ག་རེ་བྱས་པ་ཡིན་ནའི་སྟབས་བདེ་པོ་ཡོད་མ་རེད་བསམ་གི་ཟེར་ལབ་རེད། བྱས་ཙང་ཁོང་ཚོ་དེ་ཡོད་མེད་ལས་བསམ་བློ་ཞིག་བཏང་རྗེས། མཛུབ་ཆུང་གིས་བཤད་པའི་སྐད་ཆ་དེ་རྒྱུ་མཚན་འདུག་བསམ་རྗེས་མུ་མཐུད་རྗེས་བྱམས་པ་བྱས་བསྡད་རྒྱུ་ཐག་བཅད་པ་རེད། བྱས་ཙང་སྤུ་གུ་ཚོ་ཁྱིམ་མཚེས་བརྒྱབ་པ་ཡིན་ན་ཁྱི་ཕག་ཞིག་ལ་རག་ཡ་ཡོད་མ་རེད་ད་ཨང་གོ། 抖音。